ད་རེས་ང་ཚོ་ཧི་མ་ལ་ཡ་རི་འཛེག་ཁང་གི་འདི་འདྲའི་བོད་ཀྱི་གསོ་རིག་གི་ཀུན་འདུས་ཆེན་མོ་ཟེར་གྱི་དཔེ་ཆ་པོ་ཏི་206་ལྡབ་པོ་ཅིག་དཔེ་སྐྲུན་བཟོ་གི་སྐབས་སུ་ལ་ད་དགེ་ཁྱེད་རང་ལ་ཡང་ཚོར་སྣང་འདྲ་ག་འདྲ་ཞིག་འདུག་གི། ད་དེ་ཧ་ལས་འགྲོ་གོ་ལེ་གི་བྱ་བ་བཟང་པོ་ཞིག་ལགས་སོ་གི། དེ་ག་རེ་རེད་ཟེར་ན། སྔོན་མ་འདྲ་ཟེར་རྒྱུ་ན་སོག་གི་སྨན་ཁང་ནང་ལ་ད་ལས་ཀ་དེ་ཚོ་ལས་བསྡད་བཞག་ལས་ཀྱི་སྐབས་ལ། དེ་རང་གི་སློབ་སྦྱོང་འདྲ་འབད་བརྩོན་འདྲ་ད་ཡག་པོ་འདྲ་བཟོ་ཐུབ་ལས་ཀྱི་ད་དེའི་ཚིག་ཙམ་ཞིག་རེད། དེ་འདྲ་བའི་བཟོ་ཞིག་བསྡད་བཞག་དུས་ད་དེ་ནས་ནི་གི་ལྷ་ས་འདྲ་ལ་ཡར་རང་ས་བརྩིགས་དུས་ནི་དེ་ནས་དཔེ་ཆ་རྙིང་པ་ག་ར་ཕར་ལྟ་ཚུར་ལྟ་དུས་ད་ཙག་ཨེ་རྙེད་མི་རྙེད་ལྟ། དེ་ནས་དཔེ་ཆ་རྙིང་པ་ཙག་གཡར་མི་སྲིད་རྙེད་དུས་དེ་ཚོ་ཚང་མ་ད་པར་སྐྲུན་བཟོ། པར་སྐྲུན་བཟོ་དུས་ནི་ངས་ག་རེ་བཟོ་ཟེར་ན་ད་དེ་དུས་འདི་ད་བསྐྱར་པར་རྒྱག་ས་གི་ད་དེར་མེད་གི་ཙག་ཅི་བཟོ་གི་རེད། རེ་རེ་གཉིས་པ་མེད་མ་འོལ་མ། ད་དེ་ཚོ་ཐམས་ཅད་ལ་དེ་བསྐྱར་པར་རྒྱག་རོགས་ཚོ། ནམ་ཉིན་མཚན་གཏོགས་འདུག་རྒྱུ་ད་དེ་པར་རྒྱག་ད་དེ་རོགས་བཟོ་དུས། དཔེ་ཆ་རྙིང་པ་དེ་པར་སྐྲུན་བཟོ་དུས་དཀའ་ལས་ག་ཚོད་འོ་དེ་ང་ད་རྒྱུས་ཆེན་པོ་འོ། ལགས་སོ་གི། དང་པོ་དཔེ་ཆའི་གི་མ་དཔེ་དེ་མི་རག་རེད། གཉིས་པ་པར་རྒྱག་ས་དེ་མི་རག་གསུམ་པ་པར་རྒྱག་ས་རག་དུས་ནི་ད་དེའི་གི་དཔལ་འབྱོར་གི་ཆ་རྐྱེན་འདྲ་ཡར་མི་འདང་དེ་རོགས་རེད་དུས་དཀའ་ལས་འདྲ་ཧ་ལས་འགྲོ་གོ་ལ་ཆེན་པོ་འོ་རེད། དེ་རིང་ད་གློ་བུར་དུ་ལྟེབ་བརྩེགས་ལ་ད་པོད་206་གི་བདག་ཉིད་ཅན་ད་དངོས་སུ་ཚུར་འཁོར་ས་བརྩིགས་མཐོང་ས་བརྩིགས་དུས་ནི་དེ་སྤྲུལ་སྐུ་ཚེ་རིང་རྡོ་རྗེ་ཁོང་གི་བཀའ་དྲིན་ཟེར་གང་འདྲ་ཟེར་དེ་རེད། ཁོང་ད་དེ་གར་ས་ག་ལ་བཙོང་བསྡད་བཞག་ནས་དེའི་གི་དཔེ་རྙིང་འཚོལ་བསྡུ་བཟོ་སའི་གི་སྐབས་ཐམས་ཅད་ངས་ལྟ་དུས་ཧ་ལས་འགྲོ་གོ་ལེ་གི་དཀའ་ལས་ཆེན་པོ་རེད་དེ། ད་དེ་ཡིན་དུས་ནི་ཡིན་ན་དེ་དཀའ་ལས་ལ་ཕོག་གི་མ་འཛེམ་ནས་ཁོང་སྨན་པ་ཟེར་མ་རེད་དེ། ཡིན་ན་གང་ལྟར་བོད་ཀྱི་གསོ་བ་རིག་པའི་མི་རིགས་ཀྱི་ད་ཅི་བཟོ་གི་རེད། བོད་སྨན་དེ་ལ་ཤ་ཞེན་འདྲ་ཆེ་དེ་བཞག་ནས་ལས་ཀ་ཧ་ལས་འགྲོ་གོ་ལེ་ད་དེ་རོགས་བཟོ་དེ་དེ་ལ་ཡོད་བཀའ་དྲིན་ཆེ་ཞུ་རྒྱུ་གཙོ་བོ་འདྲ་ད་དེ་ཡིན། ངའི་བསམ་ཚུལ་ལ་ད་དེ་སྔ་བོད་སྨན་གྱི་དེའི་ལག་ལེན་དེ་སོགས་དེ་ལྟར་དེ་བཟོ་དུས་སྨན་གྱི་དཔེ་ཆ་དེ་སོགས་བཀའ་བཞིན་ཧ་ལས་འགྲོ་གོ་ལེ་འོ་དུས་ནི་དེ་ལ་བརྟེན་ཏེ་བཞག་ནས་ད་དེ་རིང་མངོན་གསལ་དོད་པོ་ད་ཚུར་མཐོང་རྒྱུ་ལ་དེའི་གི་ལག་ལེན་དེ་སོགས་དེ་ད་བསྟར་རྒྱུ་ལ་རིགས་དེ་བསམ་དེ་དགའ་བ་འདྲ་དཔེ་མ་སྲིད་ལ་ད་དེ་འོ་དེ་འདྲ་ཟེར་ཡིན། ཐུགས་རྗེ་ཆེ།